ཆུང་དུས་ནོར་ཞོད་ར་ལུག་ང་ཚོ་མཚོ་དེ་ཕུ་མ་ཡོང་དུས་སི་མཚོ་དེ་མགོ་སྟོན་ཐོག་བཏབ་ཆོག་མི་འདུག་ཨ། ས་བརྐོ་ཆོག་མི་འདུག་ཨ་ནི་བཏབ་དགོས་མ་རེད། ཡང་མཚོའི་འོག་དེ་ཚོ་བཏབ་དགོས་རེད། ང་ཚོ་ནོར་ཞོད་འོ་མ་བཏབ་ཆུ་ར་མར་བཙོང་ལུག་ཞོད་ཨ་ནི་སྤུ་རྩིས་པ་ནས་ནས་ཀ་ལོན་སྦུག་ཕར་ཚོང་རྒྱབ་བསྡད་དགོས་རེད། ཕག་བཅས་དེ་ཚོ་རྒྱ་གར་བཙོང་དགོས་ཚོ། ནམ་དུས་བོད་ཟླ་2པ་ལ་ད་ལུག་ཕྲུག་དེ་ཚོ་ཕྲུ་གུ་སྐྱེ་དགོས་རེད། ནོར་དང་ཚང་ཐོག་ཞག་21ཟེར་ཉི་མ་21ཁྱད་མཚར་སྐྱེ་དགོས་རེད། ཡང་21མ་ཤི་ཕོ་དང་ཁོང་ཚོ་བཞག་དགོས་མ་རེད། ཡང་བཏང་པས་ཟེར་དགུན་ཁ་སེམས་ཅན་སྡུག་ཅག་ཆགས་དགོས་རེད། བོད་ཟླ་2པ་དེ་ལུག་ཕྲུག་ཉི་མ་21སྐྱེ་དགོས་རེད། ནོར་རེ་ནས་གཅིག་པ་རེད། ད་དེ་ནས་ལུག་ཕྲུག་བཙོང་མཁན་ལུག་ཕྲུག་ལུག་རྒན་པ་བཙོང་མཁན་རྒན་པ། ནོར་འོ་མ་བཞོ་མཁན་ཁ་ཁ། འོ་མ་བཞོ་ཡ་མེད་ཀྱོག་ཁ་ཁ། ཨ་ནི་ཕོ་དེ་ཚོ་ནི་ཕ་རི་དང་ཀ་ལོན་སྦུག་ད་ལ་སྐྱེལ་བསྡད་དགོས་རེད། གཡག་དེ་ཚོ་ནི། ཨ་ནི་དེ་ནས་གཡག་ནང་གི་པ་ཅན་དེ་ཚོ་ནི་ལྷོ་སང་ཀ་དགུ་ཐོག་ནས་ཕར་ཚོང་རྒྱབ་བསྡད་དགོས་རེད། ལྷོ་ཕྱི་དུ་བཙོང་དགོས་རེད། སང་ཀ་དགུ་ཐོག་སེང་གེ་བཙོང་དགོས་རེད། ང་ཚོ་རོང་རམ་པའི་འོག་རེད། སོ་སོ་དཔོན་པོ་ལོགས་ཀ་ལོགས་ཀ་རེད། དུས་ཆེན་ཡང་ལོ་གསར་དེ་ལོ་འགོ་ལོ་གསར་ཟེར་ཏེ་ཚེས་པ་1ལ་རྟེན་འབྲེལ་བྱེད་དགོས་རེད། དེ་མིན་པ་མི་བསྡད་དགོས་ཡོད་མ་རེད། མི་པོ་ར་ད་ལ་རྒྱལ་འགྲོ་ང་ད་ལ་རྒྱལ་འགྲོ། སེམས་ཅན་ཚོང་ངན་རི་ལ་འགྲོ། ནང་གི་མི་ཏིས་མ་ཤི་བསྡད་དགོས་མ། ཨ་ནི་ལོ་གསར་ཆེན་མོ་ཟེར་ད་བོད་ཟླ་12ནང་བཏང་དགོས་རེད། དེ་དུས་མི་པོ་ར་མར་འཛོམས་དགོས་རེད། ཨ་ནི་ལོ་གསར་ཟེར། ཨ་ནི་དེ་ནས་ང་ཚོ་རྙིང་མའི་འོག་རེད། ད་ལོ་རྩེ་དྲུང་རིན་པོ་ཆེ། འོང་དེ་ལ་བོད་ཟླ་12ལ་རྩེ་དྲུང་དེ་ད་སྐུ་རིམ་ཆེན་མོ་ཟེར་12ཕལ་ཆེར་རྟ་ལུང་དེ་དགོས་རེད། གཏོར་རྒྱག་རྒྱབ་ཧ་ད་དེ་བེ་ག་རྒྱལ་པོ་ཟེར་ཏེ་སྤོ་སོའི་ཞུ་བྱེད་ཡ་ཅོ་རོང་དེ་ཚོ་ཞུས་ཟླ་བ་གཅིག་པོ་ར་དེ་གི་རེད། ཨ་ནི་བོད་ཟླ་3པ་ལ་སྡིག་པ་མ་བསགས་ཟེར་ད་མཚོ་དེ་ལ་ཕུ་མ་ཡུམ་དུ་ལ་གོ་རེད། ཡམ་འབྲོག་ཡུམ་དུ་ཁོ་གཉིས་ཏིས་ཚིན་རྒྱབ་ཡོད་རེད། ད་ང་ཚོ་དེ་ནས་ཞོགས་ཀས་འགྲོ་ན་དགོང་དག་འགྲོ་ཅི་ལེགས་གི་རེད། ཨ་ནི་ཆོས་བྱེད་དགོས་རེད་ཟེར། བོད་ཟླ་3པ་མཚོ་དེ་ག་ལ་ཆོས་བྱེད་བསྡད་དགོས་རེད། གུར་རྒྱབ་གུར་ཤོག་ད་ཚང་མ་མི་མང་དེ་པོ་ར་གུར་རྒྱབ་བསྡད་དགོས་རེད། བོད་ཟླ་3པ་འགྲེམས་དེ་འདྲ་ཅིག་སྐྱེ་དགོས་རེད། ཨ་ནི་དེ་ནས་དེ་འདྲ་ཅིག་རེད། དེ་ནས་གཞུག་གུ་ལ་ཡང་མཚོ་དེ་བདག་པོ་གཉིས་དེ་ས་སྐྱའི་བདག་པོ་རྒྱག་གི་འདུག་ཨ་ནི་ས་སྐྱ་མཚོ་སྒོ་བཞི་ཡོད་རེད། དེ་ལ་མཚོ་རྩེ་གཡུག་ཡང་ཆོས་གྲོགས་ཕྱིན་བསྡད་ཀྱི་རེད། ཨ་ནི་དུས་ཆེན་ཨེ་འདྲ་འགྲོ་གི་རེད། ལྷག་པར་དུས་ཆེན་དང་ལ་ཡ་དེ་ཚོ་ནི་གཟིམ་གི་འདུག་མ་ལེམ་ད་བཤད་མེད། ང་ལོ་12ནས་འབྲོག་སར་བསྡད་ཀྱི་ཡོད། སྐྱིད་པོ་ཡོད་རེད། གང་ཡིན་ཟེར་ན། སྟོན་ཐོག་ད་ཡོད་མ་རེད། ཡིན་ནའི་ང་ཚོའི་ལུང་པ་ལྷོ་བྲག་ཟེར་ན་ལྷོ་ཕྱི་ཟེར་ན་རྩ་རེད། ཡང་ཁོང་ཚོ་ལ་མ་ཤ་དཀོན་པོ་ཡོད་རེད། ང་ཚོའི་ལུག་བཙོང་། མར་ཕྱུར་ར་བཙོང་། རྟ་ལུང་ཟེར་ཡང་སང་ཀ་དགུ་ཐོག་དུག་ལོག་སྐྱོ་པོ་དཔེ་ཡོད་རེད། ཁོང་ཚོ་ལུང་པ་དུག་ལོག་དཀའ་ངལ་དཔེ་ཡོད་རེད། འཚོ་བ་ཡག་པོ་དཔེ་ཡོད་རེད། འབྲུ་དང་། སྲན་མ་ལ་ཕུག་ཟེར་མཁན་དེ་ཚོ་དེ་དཔེ་འབེལ་པོ་ཡོད་རེད། ཡང་ཁོང་ཚོ་ལ་དམར་རྩ་དེ་ཡོད་མ་རེད། ཁོང་ཚོ་ལུང་པ་ལ་མཆིན་པ་ལ་འབུ་རྒྱག་གི་འདུག་སང་ཀ་དགུ་ཐོག་ནས་ཆུ་བྱུང་དགོས་དེ། མཆིན་པ་ཟེར་སེམས་ཅན་དེ་ལ་འབུ་བརྒྱབ་ནས་ཡོད་མ་རེད་ཁོང་ཚོ་ལུང་པ་ལ། ཡང་ང་ཚོ་ལུང་པ་དུག་ལོག་བཙོང་ག་འགྲོ། འཛུགས་སྐྲུན་དང་སྣམ་བུ་ནི་འདྲ་བཙོང་ག་ཡང་ལྷོ་ནང་སང་ཀ་དགུ་ཐོག་འགྲོ་དགོས་རེད། ཨ་ནི་དེ་འདྲ་བོ་ཅིག་རེད། ད་འཚོ་བ་སྐྱེལ་སྟངས། རྒྱ་མི་ཡོང་དུས་ནས་དང་པོ་ས་བདག་གྲལ་རིམ་བསྒྱུར་བཅོས་བཏང་སོང་ཨ། ས་ཆ་དེ་བསྒྱུར་བཅོས་ས་བདག་གྲལ་རིམ་ཟེར་མཁན་དེ་བཏང་སོང་ཨ། གཉིས་པ་དེ་ལ་ལོག་སྤྱོད་ཟེར་ད་ཁམས་པའི་རོགས་པ་བྱེད་མཁན་དེ་ག་བཏང་སོང་ཨ། གསུམ་པ་དེ་ནང་ཚན་བཅོས་བསྒྱུར་ཟེར་ད་གཡོག་པོ་ལོ་3 བསྡད་ན་མི་ཚང་དེ་རྒྱུ་ད་ཆ་3 དང་ཆ་1ཁོ་ཚོར་སྤྲད་ཡ་བཟོས་སོང་ཨ། ཨ་ནི་ཁང་པ་ཁྲག་ག་དེ་ཁོ་ཚོར་སྤྲད། འདུག་ག་དེ་གཞན་དག་རྒྱུ་ཁོ་ཚོས་བཟོས་རེད། ད་ཡོ་རོབ་ཨིན་དྲ་བཏང་སོང་ང་ཚོ་ཡོང་དུས། ཨ་ནི་དེ་ནས་པ་པ་དེ་ཁྲག་ག་དེ་གའི་བཙོན་ཁང་བཏང་སོང་ཨ། ཡང་དེ་ནས་སླེབས་པ་ཉིན་ནས་ཚུར་ལོག་ག་ར་སེ་ཨོ་གོ་གཅིག་ཉི་མ་ཟླ་བ་གཅིག་ཙམ་བཏང་རེད། ཡང་དེ་ནས་ཡང་མགྱོགས་པ་བཏང་སོང་། ཨེ་འདྲ་བ་ནི་ང་ཚོ་དེ་འདྲའི་དེ་འདྲའི་བསྡད་ལོ། ང་ཚོའི་ལུང་པ་ལ་སྔས་ལ་སླེབས་སོང་ཨ་རྒྱ་མི་དེ། ད་ལྷོ་བྲག་ནས་ཚོ་སྔས་ལ་ང་ཚོ་སླེབས་རེད། ལོ་གཅིག་ཙམ་ཕྱིན་ནས་ད་ཆོས་ཐོག་རྒྱག་ཡང་འགོ་འགྲོ་གི་འདུག་སྐུ་མདུན་ཕེབས་རེད་ལབ། ཨེ་འདྲ་འདྲ་པོ་བྱས་ནས་ཨ་ནི་ཆོས་ཐོག་རྒྱག་ཡང་འགོ་བཙུགས་སོང་། ཨ་ནི་པ་པ་ད་མང་ཆེ་བཙོན་ཁང་ལྷག་རེད། པ་པ་ཁྲིད་མཁན་ཞིག་ཡོད་མ་རེད། ནང་གི་པ་ཆེ་དྲག་ག་དེ་ཚོ་ཁྲིད་ཡས་ཡོད་མ་རེད། ཨ་ནི་འཐབ་འཛིང་འདྲ་པོ་ཞིག་བཏང་ཨེ་འདྲ་ཞིག་བཞག་སོང་། ཨ་ལུང་པ་དེ་ལ་སྐྱོ་བ་ཟེར་ན་རྐྱང་རྐྱང་ལབ་གི་འདུག་དུས་རྒྱུན་ལབ་གི་རེད། རྐྱང་རྐྱང་ལབ་གི་རེད། དེ་གས་ལ་རྒྱུ་འདྲ་པོ་སྤྲད་དབང་སྤྲད། ཨ་ནི་མི་ཚང་ཆོ་ག་སུ་རེད་ལབ། ཨ་ཁོང་ཚོ་སྐད་ཆ་བཤད་ཚུགས་འཐབ་འཛིང་འདྲ་པོ་བཏང་ལག་པ་རྒྱབ་ལ་ཅིག་ཨེ་འདྲ་འདྲ་པོ་བྱས་ནས་བཞག་སོང་། ཨ་ནི་ཁྱེད་ཚོ་ལུང་པ་སྟོན་ཐོག་བཏབ་དགོས་རེད་ལབ་གི་འདུག་ང་ཚོ་ལུང་པ་ཐོས་སྟོན་ཐོག་བཏབ་ཆོག་གི་མ་རེད། ཨ་ནི་མི་ཚང་དྲག་ག་དེ་ཚོས་མི་ད་བུ་དང་བུ་མོ་རབས་དེ་ཚོ་ལ་གཉའ་ཤིང་རྒྱབ། ཨ་ནི་ཧ་ར་བཏང་ཚུགས་སོང་ཨ། ང་ཚོ་ཡོང་དུས་ད་འབྲུ་སྡུག་པོ་ཆགས་ཤག་རྡོ་བཏགས་ཡོད་མ་རེད། ཧ་གོ་མ་སོང་། ཇུས་གཏོགས་ཡོང་དུས་ཇུས་གཏོགས་ཐེངས་མ་གཉིས་རྒྱག་ཡིན་པ་གཅིག་ལ་འཇུས་སོང་ཡ། གཉིས་པ་དེ་ལ་ཐར་སོང་། ཨ་ནི་ང་ཚོའི་བོད་པ་སོ་པ་ཡོད་ས་རེད་དོ། ཁོང་ཚོ་ཡོང་སོང་། ཨ་མགུ་ལ་རྒྱ་མི་ཡོང་ནས་འཇུས་སོང་། ཨ་ནི་ཁ་ཤས་ཁ་ཤས་ཐར་རེད། ཡང་རི་ལ་མགྱོགས་པ་ཁོང་ཚོ་རི་ལ་བྲོས་དོ། ང་ཚོ་ཚ་རེ་ཚོ་རེ་ཁོ་གན་འཇུས་རེད་ཡང་། ཁོང་ཚོ་ཁ་ཤས་ཐར། ང་ཚོ་རྒྱ་མི་མ་འཇུས་ན་ཐག་ཐག་ཉེ་པོ་ཡོད་རེད། སྟག་རི་ཟེར་ཏེ་ལུང་པ་གཅིག་མ་ཞུ་ཡོད་མ་རེད། ང་ཚོ་གང་ལུང་པ་གཅིག་སྟག་རི་ལབ་གི་རེད། འོང་དེ་ལ་ལབ་ན་འབྲུག་དང་ས་སྦྲེལ་རེད་ཡང་། མར་ལ་བརྒྱབ་ན་འབྲུག་པ་རེད། ཨང་། སྡུག་ག་ཁོ་གན་འཇུས་རེད། ཡག་ག་ཁ་ཤས་རང་རང་དེ་ག་ད་མགྱོགས་ཤ་ལོན་ནས་ཡང་ཕྱོགས་འདི་ད་གངས་རི་རེད་རོ། དེ་ཕྱོགས་གངས་རི་ཡོད་མ་རེད། ཨ་ནི་རྫ་རྡོ་མང་པོ་ཡོད་རེད། ཁོས་གང་བྲོས་འདུག་ཁོང་ཚོ། མི་10་ཙམ་ད་ང་ཚོ་ཟིན་དུས་ནས་བསྡད་མི་འདུག་བྲོས་ཤག་འཇུས་མི་འདུག་ཁོང་ཚོ། ཨ་འདྲ་འདྲ་བོ་རེད། སོ་པ་དེ་ཧ་གོ་སེ་སུ་ཡིན་པ། ཧ་ད་གོ་གོ་རེད། ད་སོ་སོའི་ཀེམ་ནས་ཡོང་གོ་རོ། ཀེམ་ལ་ཨོ་ཡོད་སི་དང་པོ་དང་རྐྱང་དེ་ལ་བཙུགས་གྲངས་སི་གཅིག་བཟོས་གི་རེད་རོ། གཉིས་པ་དེ་ལ་ཡང་བཙུགས་གྲངས་སི་བཟོས་གི་རེད། ད་ཁོ་ཚོས་ལས་ཀ་ཡག་པོ་བྱས་ན་ཤང་གྲངས་སི་བཟོས་གི་རེད་རོ། དཔོན་པོ་གོ་ས་ཨེ་འདྲས་སྤྲད་ད་ཁོ་ཚོས་འཇུ་གོ་རེད། ཁོ་ཚོས་སྲིད་སྐྱེལ། ཨ་ནི་འཇུ་ངེས་དེ་ང་ཚོ་བོད་པ་རེད། སྦུག་ལ་རྒྱ་མི་ཁྲིད་ཡོང་རེད་མ་གཞི་བོད་པ་རེད། ངོ་ཤེས་ནས་ཡོང་གི་རེད་ཁོ་ཚོ། ངོ་ཚ་གི་མི་འདུག་གུང་ཁྲན་ཏང་གི་ཡག་པོ་བྱེད་ཀྱི་མི་འདུག་ཨ་འདྲས་རབ་ལབ་གི་རེད་ད། ལོག་སྤྱོད་ལ་ཁ་བཏང་ངས་ཀླད་པ་ལྗང་གུ་ལབ་གི་རེད་ད། བཀའ་བཀྱོན་རབ་ཅིག་ཨ་འདྲས་བཏང་གི་རེད། ཨ་ནི་ང་ཚོ་ལ་དོན་དོན་ལ་ཟླ་བ་གཅིག་ཙམ་ད་འགག་སོང་། ཁ་ཐུག་ཡོང་ལ་རྒྱ་མི་སོ་པ་ལ་རྩེ་ཁོ་ལ་སྒུག་བསྡད་ཡོད་རེད། ཨ་ནི་གངས་ཀྱི་རྐུབ་ལ་ཡོང་། དགོང་མོ་མེ་བཏང་ན་མཐོང་གི་རེད་ལབ་གོ་ད། ཉིན་མོ་མེ་བཏང་ན་མཐོང་ཐོན་གོ་རེད་ལབ། བྱ་སྟངས་འདྲ་པོ་ད་བཀོད་ཡོད་ར། འཁྱག་པ་ལ་རྩམ་པ་ཧྲེན་ས་ཅེ་གས་ཀྱི་འདུག་རྣམ་རྟོག་ཉི་མ་གསུམ་ཟ་ནས་ཚོ་སྤོ་ར་གས་འགྲོ། ཨེ་འདྲ་རོགས་བྱེད་ཡོང་། དངོས་གནས་ཡོང་ན་ཐག་ཉེ་པོ་རེད། སྟག་རི་སི་གྲོང་ཁྱེར་གཅིག་མ་ཤོར་མ་རེད་གོ། སྟག་རི་ལབ་གོ་དེ་ལ། ད་དེ་ནས་ཡང་ང་ཚོའི་གི་བོད་པ་ནི་ནས་འབྲུག་ནས་སོ་པ་འགྲོ་མཁན་ཡིན་ན་ད་ལྟ་བསྡད་ཡོད་རྒྱུ་མ་རེད་ལོ། སྔས་མ་དེ་དབྱིན་ཇིའི་བུ་མོ་ཅིག་སླེབས་སོང་། ད་ཚེ་ལྷུན་གྲུབ་བུ་མོ་ཡོད། ཨ་ཅག་ངོ་ཤེས་ཀྱི་ཚེ་ལྷུན་གྲུབ། པད་མ་ཀུན་གྱི་ཚེ་ལྷུན་གྲུབ། དེ་བུ་མོ་འདི་རྒན་པ་འདི་སྐད་སྒྱུར་བྱས་ནས་སླེབས་སོང་། དབྱིན་ཇིའི་སྐྱེ་དམན། བོད་ལ་འགྲོ་ཡ་འདོད་པ་ཡོད་མོ་དྲི་བ་སླེབས་སོང་། ཁོ་དུས་ད་ང་ལོ་དེ་ཆེན་པོ་མ་རེད་ད། 40ནང་ད་ད་རེད་ར། བོད་ལ་ཁྲིད་ཡེ་ལ་ཡིན་ངས། འབྲུག་ནས་ཡར་ཁྲིད་ཡེ་ལ་ཡིན། འབྲུག་ནས་ཁྲིད་ན་ངའི་ལུང་པ་རྩ་རེད་ལ་ཡིན་རོ། ཧ་ད་འབྲོག་ལམ་ཅིག་སྐྱེ་གི་དོ། འོ་འདི་ངེད་ཚོའི་འོག་དེར་མ་སླེབས་ཀྱི་རེད། ཁ་སང་རྒྱ་མིས་བཅད་སོང་འབྲོག་ལམ་ཟེར་དོ་དེ་ནས་མ་རེད། ཨ་ནི་ག་ཟེར་ན་གླིང་གེ་སར་རྒྱལ་པོ་དམག་བརྒྱབ་རེད། སྔས་མ་དཔའ་བོའི་མདུན་གྱི་ཁང་པ་ཨེ་འདྲ་ཆེན་པོ་ཡོད་ད། ཅུ་གང་གི་ལས་ཆད་ཡོད། ཁྲི་མེ་མདའ་པར་དེ་སྤུངས་བཞག་ཡོད། འདི་རོགས་རེད། འདི་ཡང་མེད་ཁྲིའུ་ལ་ཨིན་ཇི་ཡོང་མཁན་མི་འདུག་ཁུ་རྒྱུ་ཚོད་རྒྱུ་མི་འདུག་ཁུ་རྒྱུ་ཚོད་རྒྱུ་ཡོང་མཁན་མི་འདུག་ར། ཉེ་རོ་ཆུ་ཁྱེར་ངེས་དེ་ས་ཆ་དེ་ག་རང་ལ་ཡོད་རེད། མཚོ་དེ་མིང་སེང་ཕུ་ལ་གོ་རེད། ཨ་ནི་ནས་མང་འབྲུག་ལ་ཡོང་ཡིན་པ་ལ་ཡ་སེང་དེ་ནས་མ། འབྲུག་ལ་ཡར་སླེབས་དུས་ནས་དམག་སྒར་ཆེན་པོ་སྤེལ་འདུག་རྒྱ་མི་ས་འབྲུག་པའི་དམག་སྒར་ཆེ་ཤོས་དེ་བཀྲ་ཤིས་དམག་སྒར་ལ་འདུག་དེ་ལ་ང་ཚོ་ཉི་མ་20་ཙམ་ཅིག་འགོར་སོང་། དེ་ནས་མར་ཐིམ་ཕུ་ཟེར་མཁན་དེ་ཨ་ནི་འབྲུག་པའི་ལུང་པ་བཏང་སོང་། ལ་ཡ་ཟེར་མཁན་དེ་ད་ང་ཚོ་དེ་ཚོ་ངོ་ཤེས་པོ་རེད། དེ་ཅར་ཁོ་ཚོང་རྒྱག་ལས་ཡོང་གི་རེད། ཁོ་ཚོ་འབྲོག་པ་རེད། ཞིང་པ་མང་པོ་མི་འདུག་དུག་ལོག་ཁ་ཁ་རེད། ཇ་མ་འདྲ་པོ་ཅིག་ང་ཚོའི་ནས་ན་གོན་མཁན་འདྲ་པོ་ཅིག་ལ་ཐིང་མ་དེ་འདྲའི་གོན། ཉུང་མའི་ཇ་མ་གོན་ཕྱིན་བསྡད་ཀྱི་འདུག་ཁོ་ཚོ། གཞན་ཀ་ཏི་ཙི་དུ་མི་སྟབས་མི་འདུག་སྤོ་ར་འབྲོག་པ་རེད། དེ་ནས་མར་ཐ་ལ་ཟེར་མཁན་དེ། མགར་ས་ཟེར་མཁན་དེ་དང་དེ་ནས་མར་འབྲུག་པ་རེད་ཤག་ཨ་ནི་དེ་ནས་དབོན་སྟོད་ཕོ་བྲང་ལ་མར་བཏང་སོང་ཨ། དེ་ནས་ཐིམ་ཕུར་བཏང་སོང་། ཐིམ་ཕུར་ཉི་མ་བརྒྱད་དགུ་ཅིག་བཀག་སོང་། དེ་ནས་ཁྱེད་ཚོ་མར་ཐ་ལ་འགྲོ་ཟེར། མར་ཐ་ལ་བཏང་སོང་ང་ཚོ། ཐ་ལ་ཟེར་མཁན་དེ་ཡང་འབྲུག་པའི་ས་ཆ་རེད་ཤག་སྦག་ས་དང་འགྲིག་རྒྱུ་རེད། ཨ་ནི་ཐ་ལ་བཏང་ནས་ང་ཚོ་ལོ་གཅིག་ཏུ་ཀུ་ལི་རྒྱུག་ཚུགས་སོང་། ཁོ་ཚོ་ཀུ་ལི་རྒྱུག་བསྡད་ཡིན་པ། ཀུ་ལི་རྒྱུག་ནས་ཁོ་ནས་དོན་གཅོད་ཅིག་སླེབས་སོང་ང་ཚོ་བོད་གཞུང་གི། ཨ་ནི་དེ་ནས་སྐུ་ངོ་འབྲུག་པའི་གི་དཔོན་པོ་ཕྱི་སྲིད་བཀའ་བློན་དེ་སླེབས་སོང་། དཔོན་པོ་དེ་མིང་ཁ་སང་ཅིག་སོང་། འོ་ཁོ་སླེབས་སོང་། ཁོ་སླེབས་ནས་ད་ཁྱེད་ཚོ་རང་ང་ཚོའི་འབྲུག་པའི་མི་སེར་བྱེད་ལབ་སོང་། སྐྲ་བཅད་འབྲུག་པའི་དུག་ལོག་གོན་ཞེ་ཅག་བསྡད་དགོས་རེད་ལབ་སོང་ར། ང་ཚོ་ད་ལབ་ཐུབ་མཁན་ཡོད་མ་རེད། ཕ་རི་ཨ་ཅག་གཉིས་ཡོད་རེད་ར། དེ་གིས་གིས་ཨ་ནི་ང་ཚོ་ཏཱ་ལའི་བླ་མ་བསམ་ནས་ཡོང་མ་འབྲུག་པའི་ཞེ་ཅག་ལ་ཡོང་མེད་ལབ་སོང་། ང་ཚོ་རྒྱ་གར་འགྲོ་ཡ་ཡིན་ལབ་སོང་། འབྲུག་བསྡད་མེད་ལབ་སོང་། ང་ཚོ་མི་300་ལྷག་ཙམ་ཡོད་རེད། ཨ་ནི་ལྷ་ཁྲོམ་པ་ས་དཔོན་པོ་དེ་མིན། སྐྱེ་དམན་དེ་སེམས་ཤ་ཚ་རོང་ང་ཚོ་བོད་པའི་བུ་མོ་རེད་ཤག་སེམས་ཤ་ཚ་རོང་ཟེར་མཁན་དེ་བུ་མོ་རེད་འདུག་ཨ་ནི་ཁྱེད་ཚོ་ བྱེད་དགོས་མ་རེད། ད་ལ་དེ་ལ་སྨྱུག་མའི་ཁང་པ་འདྲ་བོ་དེ་འདྲས་བཟོ་ར་ཁོང་འོ་བ་སི་ཆགས་སོ། རྒན་གོག་དེ་གའི་ཕོགས་འདྲ་བོ་ཅིག་ཏིག་ཙི་སྤྲད། ང་ཚོ་གྲྭ་ག་དེ་གའི་ཀུ་ལི་ཁྱུག་ག་ཚུད་སོ། ཨ་ནི་ཁྱུག་ག་འབྲུག་ལ་ཡ་ཀུ་ལི་ཁྱུག་ཐིམ་ཕུ་མ་ལབ་ཚུ་དེ་ཚུ་འདི་ཀུ་ལི་ཁྱུག་རེད། ལང་ཀ་ཨ་མ་དེ་བོད་པའི་ཤག་སོ། ཁྱུག་ག་བསམ་པ་ལབ་པ་རེད། དེ་ནས་མར་ཡོང་ཡིན། ད་སྐུ་ངོ་ཅིག་སླེབས་སོང་ར། སྐུ་ངོ་ད་དེ་འདྲ་ཅིག་བསྡད་ན་ཡོང་ས་མ་རེད། ང་ཚོ་འབྲུག་པའི་བྲན་གཡོག་ལ་ཤོར་གི་རེད། ཁོ་ནས་ཨ་བོ་དམག་མི་ཡིན། ཆུ་བཞི་སྒང་དྲུག་ཡིན་མར་སླེབས་སོང་། ཨ་ནི་ཀུ་ལི་དེ་གའི་ཁ་རག་མཚན་ལ་སྐད་བཏང་། ང་ཚོ་མར་སྦག་སར་ཆོས་ཐོག་བརྒྱབ་ནས་ཡོང་། ཆོས་ཐོག་གཉིས་པ་དེ་ནས་རྒྱག་རེད། སྦག་སར་དེ་རེད། ཟླ་བ་9་ཙམ་ཅིག་བསྡད་ཡོད། ད་དེ་ནས་ཁྱེད་ཚོ་དེ་འདྲའི་བསྡད་ནས་ཆོ་ཡོང་མ་རེད་ལ་སྐུ་མདུན་ཕེབས་སོང་། ཕེབས་ནས་ཁྱེད་ཚོ་རྡོ་གཅིག་ལས་མེད་ནས་སོ་སོ་ཉར་ཡ་ཡོད་རེད། དེའི་ཟར་དུ་དེ་གའི་སྤོ་ར་མར་གཡུག་བདག་ལ་སྟངས་ཀ་ཅིག་མ་ཤོག་མ་རེད། ཕྲུ་གུ་ཡིན་ནས་དཀའ་ངལ་འཕྲད་ཀྱི་རེད། གཞིས་ཆགས་རྒྱུགས་གསུངས་སོང་། དེ་འདྲའི་འདྲ་བོ་བྱས་ང་ཚོ་ཨ་རིང་ཅུ་ལ་ཟེར་མཁན་དེ་ལ་ལོ་གསུམ་བསྡད། དེ་ནས་ཅེ་ཀོ་ཟེར་མཁན་དེ་ལ་བསྡད། ད་ལུང་པ་གསུམ་ལ་སྤོས་ནས་ལོ་9་ཙམ་ཅིག་བསྡད་རེད་ལ། ད་དེ་ནས་70་ཐམ་པར་ཐོན་ཁུངས་དབང་ཆ་གནང་སོང་། ཐོན་ཁུངས་དབང་ཆ་རྡ་རམ་ས་ལ་འགྲོ་ཡིན་པ། འགྲོ་དུས་ད་སྐུ་མདུན་ཁྱེད་ཚོ་དེ་འདྲའི་ཁྱོན་ནས་མ་བྱེད། ཀུ་ལི་མ་བསྡད། གཞིས་ཆགས་རང་ལ་རྒྱུགས། ལྷོ་ཕྱོགས་ལ་རྒྱུགས་གསུངས་སོང་། ངས་ད་70་ཐམ་པ་ལ་ཐོན་ཁུངས་དབང་ཆ་ཞུས་ནས་བསྡད་གཞིས་ཆགས་ལ། ཨ་ནི་མ་གིའི་བྱམས་པ་གླིང་སྨྱུག་མའི་ཁང་པ་དེ་འདྲ་རྒྱག་ཤག་ཨང་དེའི་ནང་བསྡད་ཡིན། ཤིང་ནགས་བཅད་རྒྱུ་རེད་ཤག་ང་ཚོ་སླེབས་དུས་དེ་ཚོ་བཅད་ཡས་རེད་ཤག་འདི་འདྲ་བོ་དེ་འདྲ་བཅད། ཨ་ནི་གཞིས་ཆགས་སོང་། ཨ་ནི་ད་རྒྱལ་བ་རིན་པོ་ཆེ་སྐུ་དྲིན། ཨ་ནི་ད་སྐྱིད་པོ་ལབ་ར་ཁང་པ་སྤྲད། ཨ་ནི་ཕྲུ་གུ་མང་པོ་ལྟ་བུ་ལ་ནི་ཕན་པོ་དཔེ་བྱུང་སོང་། སློབ་གྲྭ་ལ་བཏང་ཞིང་དེ་ལ་ཕ་གིའི་ཕ་མ་བཏང་ཐུབ་མ་རེད་ཕྲུ་གུ་སློབ་གྲྭ་ལ། ཨ་ནི་ཕྲུ་གུ་སློབ་གྲྭ་ལ་བཏང་དེབ་ཕི་རི་པེན་ཤིང་ང་ཚོ་ཕྲུ་གུ་མང་པོ་ཡོད་རེད་ང་ལ། པེན་ཤིང་གི་སྐེད་པ་བཅག་ངས་ལ་བཏགས་ད་དུང་པེན་ཤིང་དེ་བས་དཀའ་ངལ་སྤྲད་དགོས་རེད། འདྲེ་འདྲ་བོ་ཅིག་ཨ་ནི་ད་མི་ཚེ་འདྲེ་འདྲ་བོ་ཞིག་རྫོགས་རེད། ཨ་ནི་གཞིས་ཆགས་སྒྲུང་ང་ཚོའི་མི་ཚེ་སྒྲུང་དེ་འདྲ་བོ་ཞིག་སྤྲད་ཀྱི་རེད། དེ་རང་རེད། དེ་མ་ཞུ་ཞུ་ཡ་མེད། ཨ་ནི་མ་རྒན་ཐོག་མ་རྒན་ཐོག་འཛིན་སྐྱོང་བྱེད་མཁན་གྱིས་བྱུང་བ་རེད་ཟེར་བ། དེ་མེད་ན་སྟོང་པ་རེད། ད་ཅི་འབྲུག་ལས་ལ། ངའི་མིང་མདོ་སྔགས་ཆོས་སྐྱིད། མདོ་སྔགས་ཆོས་སྐྱིད།